ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་28་བྱས་པའི་29་དང་། ཕྱི་ལོ་2025་ལོའི་ཟླ་བ་བདུན་པའི་ཚེས་23་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟངས་དཀར་ནང་ཚོགས་དང་དགོན་ཚོགས། བཀའ་བཀྱོན་དབྱར་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་ཉིན་གྲངས་གཉིས་ཀྱི་རིང་ལ་ཕྱི་ལོ་2025་ལོའི་ཡུ་རོབ་རྒྱ་རིགས་ཚོགས་འདུ་འཚོགས་པའི་སྐོར། ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་40་པ་ལེགས་གྲུབ་ཟིན་པའི་སྐོར། དེ་ནང་བཞིན་ཤེས་རིག་ལས་ཁུངས་ནས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་སློབ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཟངས་དཀར་ཁུལ་དཔའ་གདུང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རིང་རེས་གཟའ་ལྷག་པའི་ཉིན་ཟངས་དཀར་ནང་ཚོགས་དང་དགོན་ཚོགས། དེ་ནང་བཞིན་བཀའ་བཀྱོན་དབྱར་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་23་རེས་གཟའ་ལྷག་པའི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་གྱི་བཀའ་བཀྱོན་བྱམས་གླིང་ཕོ་བྲང་ནས་ཆིབས་ཞལ་བསྒྱུར་ཏེ། དཔའ་གདུང་གི་གྲུ་འཛིན་ཕོ་བྲང་ཉེ་འཁྲིས་སུ་ཟངས་དཀར་སྨོན་ལམ་མཆོད་རྟེན་གསར་རྒྱག་གི་རྨང་རྡོ་རབ་གནས་མཛད་ཡོད་པ་རེད། ལྷག་པར་དུ་ཟངས་དཀར་ཁུལ་དཔའ་གདུང་གྲུ་འཛིན་ཕོ་བྲང་གི་དུས་འཁོར་དབང་ཆེན་གསུང་ཆོས་ཐང་ཆེན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་ཆེད། ཟངས་དཀར་ནང་ཚོགས་དང་དགོན་ཚོགས། བཀའ་བཀྱོན་དབྱར་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་བཅས་ཐུན་མོང་ནས་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུ་མཚན་ལྡན་པའི་ཐོག་ནས་སློབ་སྦྱོང་བྱེད་རྒྱུ་ཡོད་པའི་བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་དེང་གི་ཚན་རིག་པ་ཚོས་དོ་སྣང་ཤུགས་ཆེ་བྱེད་བཞིན་པའི་སྐོར་ལ་བཀའ་སྩལ་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ལུང་དང་ཚེ་ལམ་དུ་སྨིན་པ་བཞིན། གང་ཉིད་མུ་མཐུད་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་དེ། སྤྱིར་སངས་རྒྱས་ཀྱི་བསྟན་པ་དང་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་བསྐྲུན་རྒྱུར་མཛད་ཁུར་མུ་མཐུད་སྐྱོང་བཞེས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། འདིར་བལྟས་ཆ་བཞག་ནས་ཁྱེད་རང་ཚོ་དེང་དུས་ཀྱི་སྐྱེ་བོ་མང་པོ་ཅིག་འདུག་དེར་འཛོམས་བྱས་རེད། ཁྱེད་རང་ཚོ་ཚང་མ་ལ་ལྷག་བསམ་རྩེ་གཅིག་གིས་ད་ང་ལ་ཡ་དད་མོས་རྩེ་གཅིག་སྐྱེས་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་ལོ་130་སོ་དང་ཅིག་སྡོད་ཡག་ཅིག་གི་གང་ལྟར་ཅིག་ལྷའི་ལུང་བསྟན་དང་ཅིག་ང་རའི་རྨི་ལམ་གྱི་མཚན་མ་དང་དེ་འདྲ་གི་ཐོག་ལ་གསལ་པོ་བཞག་འདུག་བྱས་ཙང་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་བོད་སྤྱི་སྒོས་ཀྱི་སངས་རྒྱས་བསྟན་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ཅིག་འཚེ་བ་མེད་པ་ཞི་བའི་ལམ་སྤུས་དག་པོ་ཅིག་ཡོང་ཡག་རེད་ཡ། རྩེ་གཅིག་ཏུ་སྨོན་ལམ་བརྒྱབ་བྱས་འབད་རྩོལ་བྱེད་ཀྱི་ཡོད། ད་འདུག་ཟེར་ནས་ད་བར་དུ་འདུག་ཕྱིན་པ་རེད། གང་ལྟར་ཅིག་ཡུལ་ལྷ་གཞི་བདག་ཚོ་ཡང་དགའ་པོ་ཞེ་པོ་ཅིག་བྱས་ཡོང་གི་འདུག་ཨ་ནི་ཡེ་ཤུའི་ཆོས་འཇིག་རྟེན་བཀོད་པ་པོ་ཁས་བླངས་ནས་མ་བླངས་ནས་གང་ལྟར་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་པ། ད་བྱས་ཙང་དེ་འདྲ་ཚང་མ་ལོག་ཅིག་དགའ་དད་སྤྲོ་གསུམ་གྱི་ཐོག་ནས་ང་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཨ་ནི་སྐབས་སུ་བབ་པ་དེ་རེད་དེ། གནས་དེ་ལ་ཡ་ང་རང་ཚོ་མང་པོ་ཞིག་འདུག་སེ་འཛོམས་བྱས་རེད། ཨ་ནི་ཚང་མ་ལོག་གི་ད་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་ཡག་པོ་ཞིག་བརྒྱབ། ཨ་ནི་སྐབས་སུ་བབ་པ་ང་དགེ་སློང་བསྟན་འཛིན་རྒྱ་མཚོ་ཨ་ནི་མུ་མཐུད་ནས་ལོ་ཕལ་ཆེར་30 40་ཞིག་བསྡད་ནས་ངའི་མི་ཚེ་ལོ་130་སོ་གྲངས་ཅིག་ཕལ་ཆེར་བསྡད་ཀྱི་རེད། ངས་བསྟན་པའི་ཞབས་འདེགས་ད་བར་དུ་ཞབས་འདེགས་ག་རུ་རླབས་ཆེན་པོ་བསྒྲུབས་ཡོད་ད། ཟངས་དཀར་ནང་ཚོགས་ཀྱི་ཚོགས་གཙོ་པ་སངས་ལྷ་དབང་ལགས་ཀྱིས་ཟངས་དཀར་མི་མང་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟངས་དཀར་གྱི་ཚོགས་པ་གསུམ་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གོ་སྐལ་བྱུང་བའི་མྱོང་ཚོར་སྐོར་ལ་བཀའ་འདྲི་ཞུས་པར། དེ་རིང་ཡང་མ་སྐྱིད་པའི་ཞག་ཅིག་ག་ཟོ་དེ་ནས་ཟངས་དཀར་རི་མི་མང་ཚང་མས་དེ་ནས་ཨེ་ཀ་ཚབ་ཞུས་ཏེ་དེ་ནས་ང་དག་ས་ཨེ་ཀ་མཇལ་ཏེ་སོང་པ་མི་མང་ཚང་མ་ཐུགས་རྒྱུས་ཟེར་རོགས། དེ་རིང་རྒྱལ་བའི་གྲུ་འཛིན་ཕོ་བྲང་ཡི་ནང་ཀ་དེ་ནས་ཟངས་དཀར་རི་ནང་པའི་ཚོགས་འདུ་དགོན་པ་ཚོགས་འདུ་དེ་ན་ཚོགས་ལ་དེ་ནས་དབྱར་ཆོས་ཆེན་མོ་ཀོ་མི་ཊི་ཡང་ན་དེ་ནས་ཟངས་དཀར་རི་མི་མང་ཚང་མས་དེ་ནས་ཚབ་ཞུས་ཏེ་དེ་ནས་རིན་པོ་ཆེ་མཆོག་ག་དེ་ནས་དེ་རིང་ཡ་མ་བརྟན་བཞུགས་དེ་ནས་གངས་ཅན་ཅིག་དེ་ནས་དག་ས་ཕུལ་ཏེ་པན་སོང་པ་དེ་ནས་མ་སྐྱིད་པོ་མ་དགའ་མོ་ཚོར་རག་དེ་ནས་ང་ཞི་ཟངས་དཀར་རི་མི་མང་ཚང་མས་དེ་ན་གསོལ་བ་སྨོན་ལམ་ཡིན། རྒྱལ་བ་ཡིད་བཞིན་ནོར་བུའི་དེ་ནས་སྐུ་ཚེ་ཡང་ནས་ཡང་དུ་བརྟན་ཅེས་ག་ཟོ་བ་དེ་ནས་རིན་པོ་ཆེ་མཆོག་གིས་དེ་ནས་དེ་རིང་བཀའ་སློབ་པའི་ནང་ཀ་དེ་ནས་མ་དེ་ནས་ཚོར་བ་སྐྱིད་པོ་ཚོར་ཤེས་བྱས་ནས་དེ་ནས་ཁོང་གིས་གསུང་བ་རག་པན་ག་ཟོ་བ་དེ་ནས་ཀྱི་རིན་པོ་ཆེ་མཆོག་སྐུ་ཚེ་ཁྱེད་ན་130་ཚུགས་པ་བཞུགས་སེ་ཟེར་དེ་ནས་གསོལ་བ་སྨོན་ལམ་ཡིན། ང་ཞི་ཡང་དེ་ནས་ཟངས་དཀར་མི་མང་མ་ཚད་པའི་དེ་ནས་ཙམ་ཅིག་གི་ཀ་སྐྱོད་ཡོད་མཁན་ནས་དེ་ནས་ནང་པ་མི་མང་ཡང་ཕི་ལོག་ནས་སྐྱོད་མཁན་མི་མང་ཚང་མས་དེ་ན་གསོལ་བ་སྨོན་ལམ་བཏབ་ཡིན་གྱི་རིན་པོ་ཆེ་མཆོག་དེ་ནས་སྐུ་ཚེ་ཡང་ནས་ཡང་དུ་བརྟན་ཅེས། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་19་དང་20་ཉིན་གྲངས་གཉིས་ཀྱི་རིང་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་གཙོ་བཞུགས་ཐོག་ནས་ཕྱི་ལོ་2025་ལོའི་ཡུ་རོབ་རྒྱ་རིགས་ཚོགས་འདུ་ཞིག་ཚོགས་གནང་འདུག་དེ་ཡང་རང་དབང་ཆེད་དུ་མཉམ་ལས་ཞེས་པའི་བརྗོད་གཞིའི་འོག་ཉིན་གཉིས་ཀྱི་ཡུ་རོབ་རྒྱ་རིགས་ཚོགས་འདུ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་འབྲེལ་མཐུད་གནང་ཞིང་། སྐབས་དེར་ཡུ་རོབ་གཙོས་པའི་རྒྱལ་ཁབ་ཁག་བརྒྱད་ནང་ཡོད་པའི་རྒྱ་རིགས་ཚོགས་སྡེ་འདྲ་མིན་གྱི་སྐུ་ཚབ་དང་ཡུ་གུར། ལྷོ་སོག་བོད་པ། དེ་བཞིན་ཨོ་གླིང་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་བཅས་ཁྱོན་མི་གྲངས་30་སྐོར་ཞིག་ལྷན་ཞུགས་གནང་འདུག་ལྷན་ཚོགས་འདིའི་དབུ་འབྱེད་མཛད་སྒོའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་ལོ་ངོ་70་ལྷག་གི་རིང་བོད་མིའི་རང་དབང་འཐབ་རྩོད་ཐོག་ལ་མཛད་ཁུར་ཆེ་བཞེས་སྐྱོང་གནང་མཛད་ཡོད་པ་དང་། བོད་མི་མི་རེ་ངོ་རེ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས་སྲུང་སྐྱོབ་ཐད་ལ་འབད་བརྩོན་མུ་མཐུད་གནང་བཞིན་ཡོད་སྐོར་གསུངས་འདུག་གཞན་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ལྷན་ཚོགས་འདིའི་བརྒྱུད་ནས་ཚོགས་བཅར་བ་རྣམ་པའི་བར་ལ་མ་འོངས་མཉམ་ལས་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བསམ་ཚུལ་བརྗེ་ལེན་སོགས་གང་ལེགས་ཡོང་བའི་རེ་བ་ཞུས་འདུག་དེ་བཞིན་ལྷན་ཚོགས་འདིའི་དབུ་འབྱེད་མཛད་སྒོའི་ཐོག་ལ་འཇར་མ་ནིར་གནས་འཁོད་ཐའེ་ཝན་གཞུང་ཚབ་མཆོག་ནས་གསུང་འཕྲིན་ཞིག་ཕུལ་བ་དེའི་ནང་བོད་མི་རྣམས་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་དཀའ་སྡུག་མང་དག་ཅིག་འཕྲད་ཡོད་ཀྱང་། ད་བར་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལ་འགྱུར་བ་མེད་པར་གསོན་པོར་གནས་ཐུབ་ཡོད་ཅེས་འགྲེལ་བརྗོད་གནང་འདུག་ཉིན་གཉིས་ཀྱི་ལྷན་ཚོགས་ཐོག་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས། རྒྱལ་སྤྱིའི་སྟེང་བོད་རྒྱའི་གནས་བབ། རྒྱ་ནག་དམར་གཞུང་གི་དྲག་གནོན་འོག་བོད་མི་དང་རྒྱ་རིགས་ཀྱི་འབྲེལ་བའི་གནད་འགག་སྐོར། ད་ག་ནང་བཞིན་བོད་མི་དང་རྒྱ་རིགས། ཧོང་ཀོང་། ཡུ་གུར། ལྷོ་སོག་བཅས་མཉམ་ལས་ཀྱི་དོན་སྙིང་སོགས་བརྗོད་གཞི་མང་དག་ཅིག་གི་ཐོག་ལ་བཀའ་བསྡུར་དང་དེ་འབྲེལ་ཐུན་མོང་གི་བསྒྲགས་གཏམ་གཏན་འབེབས་སོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་14་ནས་19་བར་ཉིན་གྲངས་དྲུག་གི་རིང་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་40་པ་དེ་བསྐྱངས་པ་དང་འབྲེལ་ཐ་སྙད་ཁྱོན་570་ཙམ་གཏན་འབེབས་གནང་ཐུབ་པ་བྱུང་འདུག་དེ་ཡང་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་བསྐྱངས་པའི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་འདུ་འདིའི་ཐོག་ལ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་གཙོ་ཆོས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་ཀྱིས་གཙོས་པའི་ཚོགས་མི་འབུམ་རམས་པ་ལྷག་པ་ཚེ་རིང་ལགས་དང་། འབུམ་རམས་པ་སྐལ་བཟང་དབང་འདུས་ལགས། སྨན་རམས་པ་ཨོ་ཤོ་བསོད་ནམས་སྒྲོལ་དཀར་ལགས། བོད་ཁྱིམ་དབྱིན་སྐད་ཟུར་པ་བསྟན་འཛིན་དར་རྒྱས་ལགས། ཚོགས་མི་དང་ཚོགས་དྲུང་འཇིགས་སྐྱོབ་བརྡ་ཆད་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་ཨོ་རྒྱན་བསྟན་འཛིན་ལགས་དང་། ད་ག་ནང་བཞིན་ཤེས་རིག་བརྡ་ཆད་ཚན་པའི་ལས་བྱེད་བཅས་ལྷན་ཞུགས་གནང་ཡོད་པ་རེད། ལྷན་ཚོགས་འདིའི་འགོ་འཛུགས་ཀྱི་ཉིན་དང་པོའི་སྐབས་སུ་ཤེས་རིག་བརྡ་ཆད་ཚན་པ་འདི་ཉིད་ཐོག་མར་གསར་འཛུགས་སྐབས་སུ་ཐུགས་ཁུར་རྐང་བཞེས་གནང་མཁན་ཚན་པའི་འགན་འཛིན་ཐོག་མ་ཞིང་གཤེགས་དམ་པ་ཨ་ཅཱརྱ་ཀརྨ་སྨོན་ལམ་ལགས་ཀྱི་བྱས་རྗེས་ལ་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་མཚོན་ཕྱིར་ངག་བཅད་དང་མ་ཎི་ཡིག་དྲུག་གསུང་འདོན་གནང་འདུག་ཉིན་གྲངས་དྲུག་རིང་ལ་བསྐྱངས་པའི་གཏན་འབེབས་ལྷན་ཚོགས་འདིའི་ཐོག་ལ་ཚན་རིག་དང་ཤེས་ཡོན། ཁྲིམས་ལུགས། ཆབ་སྲིད། དཔལ་འབྱོར། རྩིས་རིག་ཁོར་ཡུག་འཕྲུལ་ཆས་བཅས་དང་འབྲེལ་བའི་ཐ་སྙད་ཁྱོན་700་ཙམ་འཆར་འབུལ་ཞུས་པའི་ཁོངས་ནས་ཐ་སྙད་ཁྱོན་570་གཏན་འབེབས་གནང་ཐུབ་པ་བྱུང་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་14་ནས་17་བར་ཉིན་གྲངས་བཞིའི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱི་ས་སྐྱ་མགྲོན་ཁང་དུ་ལྷོ་ཁུལ་བོད་མིའི་སློབ་གྲྭ་ཁག་གི་དགེ་རྒན་རྣམས་ལ་རིག་སྟོབས་ཞན་པའི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་སློབ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་རེད། དེ་ཡང་ཡོངས་ཚུད་ཤེས་ཡོན་ནི་སློབ་གྲྭའི་ཤེས་ཡོན་སློབ་གསོའི་ནང་ལ་མེད་དུ་མི་རུང་བ་ཞིག་ཡིན་པར། བོད་སློབ་ཁག་ཏུ་ལག་བསྟར་འཐུས་ཚང་ཡོང་སླད་ཤེས་རིག་ལས་ཁུངས་ངོས་ནས་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་རྣམས་ཀྱི་སྦྱང་བཤད་ཀྱི་ནུས་པ་མཐོར་འདེགས་ཡོང་བར་ཟབ་སྦྱོང་དང་སྦྱོང་བརྡར་འདྲ་མིན་གོ་སྒྲིག་ཞུ་མུས་ཡོད་པའི་ཁོངས། ད་ཐེངས་ཀྱི་ཟབ་སྦྱོང་འདིའི་ནང་ལ་དགེ་རྒན་རྣམ་པས་ཁ་གསོ་སློབ་ཁྲིད་གནང་ཕྱོགས་དང་། སྦྱང་བཤད་ཀྱི་དཀའ་ངལ་ཡོད་པའི་སློབ་མ་རྣམས་ལ་གཞོགས་འདེགས་གནང་ཕྱོགས། གཞི་རིམ་འོག་མའི་དགེ་རྒན་རྣམས་ལ་ཀློག་རྩལ་དང་བྲིས་རྩལ། དག་ཆ། ཨང་རྩིས། གོ་ཐོབ་ཀྱི་ནུས་པ་ཞན་པའི་སློབ་མའི་དཀའ་ངལ་ཁག་ལ་ངོས་འཛིན་གྱིས་གདོང་ལེན་གནང་ཕྱོགས་ཐད་ལ་གཞོགས་འདེགས་གནང་སྟངས་སོགས་ཀྱི་ཐད་ལམ་སྟོན་གནང་ཡོད་པ་རེད་འདུག། ཐེངས་འདིའི་ཟབ་སྦྱོང་ནང་ལ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་སློབ་ཁག་གི་དགེ་རྒན་30་ཙམ་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་མ་དྲ་སི་བྲིས་ཀློག་ཆོས་རྒྱན་ཚོགས་པ་ནས་ཟབ་ཁྲིད་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།